བཀྲ་ཤིས་བདེ་ལེགས། བཀའ་སློབ་སྙིང་གི་ནོར་བུ། སེམས་ཀྱི་ནུས་པ་དང་འཕྲོད་བསྟེན་དར་སྤེལ། ནང་ཆོས་ཞེས་པ་འདིའི་སྤྱི་མིང་ཐོག་ནས་བསམ་བློ་བཏང་ན། འགྲོ་བ་མིའི་སེམས་ནང་ལ་སོ་སོའི་ནུས་པ་ལས་བརྒལ་བའི་དཀའ་ངལ་འཕྲད་སྐབས། ཆོས་ཀྱི་ཐོག་ནས་སྨོན་ལམ་བརྒྱབ་པ་ལྟ་བུ་བྱེད་བཞིན་ཡོད་ལ། དེ་ནི་ཆོས་ལུགས་ཚང་མ་ཡོད། ཆོས་མེད་མཁན་གྱི་མི་ཞིག་ལའང་རང་ཉིད་ཀྱིས་གདོང་ལེན་བྱེད་མི་ཐུབ་པའི་དཀའ་ངལ་ཞིག་འཕྲད་སྐབས། ནང་བཤད་བརྒྱབ་པ་ལྟ་བུ་ཡོང་གི་ཡོད། འཛམ་གླིང་འདིའི་ཐོག་སྨོན་ལམ་བརྒྱབ་རྒྱུ་འགོ་བཙུགས་ནས་ཕལ་ཆེར་ལོ་སྟོང་ཕྲག་བཞི་ལྔ་ཙམ་ཕྱིན་ཡོད། དེ་བཞིན་མིའི་རྣམ་དཔྱོད་ཀྱི་རྩལ་ལས་ཐོན་པའི་བསམ་བློའི་འཁྱེར་སོ་ཡར་རྒྱས་འགྲོ་རྒྱུ་མི་འདྲ་བ་དེ། སྔ་མོ་ཨི་ཇིབ་དང་། ཨི་རན། ཨི་རག་དེ་བཞིན་ཨེ་ཤི་ཡ། དེ་བཞིན་རྒྱ་གར་དང་རྒྱ་ནག་སྐམ་ས་ཆེན་མོ་སོགས་ལ་ཆོས་དད་དང་འབྲེལ་བའི་ལྟ་གྲུབ་ཅིག་རིམ་པས་ཆགས་ཡོད། ངོས་ཀྱིས་ཞིབ་ཆ་ཤེས་ཀྱི་མེད་ཀྱང་། ཉེ་ཆར་ཨི་རན་གྱི་རྩོམ་ཡིག་རྙིང་པ་ཞིག་མཐོང་བ་དེའི་ནང་། དཀོན་མཆོག་ཅེས་མི་མངོན་པའི་དབྱིངས་ཤིག་ལ་རེ་བ་བཙུགས་རྒྱུ་དང་། གསོལ་བ་འདེབས་རྒྱུ་ལྟ་བུ་ཞིག་འདུག་ཕལ་ཆེར་ལོ་སྟོང་ཕྲག་བཞི་ལྔའི་གོང་ཡིན་འདུག་གང་ལྟར་ལོ་སྟོང་ཕྲག་བཞི་ལྔའི་རིང་མི་མངོན་པའི་དབྱིངས་ཤིག་ལ་རེ་བ་བཙུགས་ཏེ་བསྡད་པ་རེད། དེ་ནས་ལོ་300ཡས་མས་ཙམ་ནས་མིའི་དངོས་པོའི་གནས་ཚུལ་ལ་ཞིབ་འཇུག་བྱ་རྒྱུ་དེ་བསམ་བློ་ཡི་ཤུགས་ཆེ་རུ་ཕྱིན་ཏེ། ཚན་རིག་ཞིབ་འཇུག་བྱ་རྒྱུ་དེ་བྱུང་བ་རེད། དེ་དང་ཆབས་ཅིག་རྗེས་ཕྱོགས་ཀྱི་ནུས་པའི་ཐོག་འཕྲུལ་ཆས་རིགས་འདྲ་མིན་དར་སྲོལ་བྱུང་བ་རེད། ཆོས་རིག་གི་དགོས་མཁོ་དང་འཛིན་སྐྱོང་གི་སློབ་གཉེར། བོད་ཀྱི་ཆོས་དང་རིག་གཞུང་གི་རྩ་བའི་འབྱུང་ཁུངས་ནི་རྒྱ་གར་འཕགས་པའི་ཡུལ་ནས་བྱུང་ཞིང་། བོད་ཀྱི་ཆོས་དང་རིག་གཞུང་གི་གཙོ་བོ་ནི་ནང་པའི་ཆོས་དང་འབྲེལ་བ་ཡོད་པ་དང་། ནང་པའི་ཆོས་དེ་རྒྱ་གར་གྱི་ཆོས་ལུགས་ཤིག་རེད། རྒྱ་གར་ནི་ནང་པའི་ཆོས་གཙོ་བོར་གྱུར་པའི་བཟོ་རིག་པ་དང་། གསོ་བ་རིག་པ། སྒྲ་རིག་པ། ཚད་མ་རིག་པ། སྙན་ངག་མངོན་བརྗོད། ཟློས་གར། སྡེབ་སྦྱོར། སྐར་རྩིས་ལ་སོགས་པ་རིག་གནས་ཆེ་ཆུང་བཅུ་གྲངས་ཤིག་བོད་ལ་རིམ་བཞིན་དར་ཡོད། བོད་ཀྱི་མཁས་པའི་དབང་པོ་དང་གྲུབ་པའི་རྒྱལ་མཚན་འཛིན་མཁན་སྐྱེས་བུ་དམ་པ་མང་པོ་ཞིག་གིས་བཤད་པ་དང་སྒྲུབ་པའི་སྒོ་ནས་འཛིན་སྐྱོང་བྱས་པ་དང་། རྒྱ་གར་འཕགས་པའི་ཡུལ་ནས་དར་བའི་སངས་རྒྱས་ཀྱི་བསྟན་པ་གཙོ་བོར་གྱུར་པའི་རིག་གནས་འདི་དག་ལག་ཏུ་བླངས་བདེ་བ་དང་། རྡོ་ལ་བྲིས་པོ་བཟོས་པའི་རིག་གཞུང་ཞིག་ཆགས་ཡོད། དེ་ལྟ་བུའི་རིག་གཞུང་འདི་འཛམ་གླིང་འདིའི་སྟེང་གི་རིག་གཞུང་ཉིང་ཁུངས་ཤིག་ཡིན་པ་ཙམ་དུ་མ་ཟད། ད་ལྟ་དུས་རབས་21པར་མངོན་དུ་ཕྱོགས་པའི་དུས་ཚོད་འདིའི་སྐབས་སུ་ཡང་རིག་གཞུང་འདི་དག་མགྱོགས་པོ་ཡོད་པ་ཞིག་ཡིན་པས། རིག་གཞུང་འདི་དག་ཉམས་པ་སོར་ཆུད་དང་མི་ཉམས་གོང་འཕེལ་གྱི་རྒྱུན་འཛིན་ཐུབ་པ་ཞིག་བྱུང་ན་ཕན་ཐོགས་ཡོད་པ་ཞིག་ཏན་ཏན་རེད། འདི་ལྟ་བུའི་ཕན་ཐོགས་ཡོད་པའི་རིག་གཞུང་ཉམས་པ་སོར་ཆུད་དང་མི་ཉམས་གོང་འཕེལ་བྱེད་པ་དེ་ཡང་རྒྱུ་མཚན་ལྡན་པ་ཞིག་ཡིན་པས། ཡིན་སྟབས་འདིའི་ཐོག་ལ་ཚང་མས་དོ་སྣང་དང་ཐུགས་ཁུར་བསྐྱེད་ཀྱི་ཡོད་པ་ལྟར། ད་དུང་ཡང་ཚང་མས་དོ་སྣང་གནང་རོགས་གནང་ཞུ་རྒྱུ་ཡིན། ཐུགས་རྗེ་གནང་།